སློབ་ཚན་བརྒྱད་པ། འཆི་བསླུ་བ། ང་རང་རི་དྭགས་རྔོན་དུ་སོང་ནས་ཕྱིར་ལོག་སྐབས། ནགས་གསེབ་ཀྱི་ལམ་བུ་དེད་དེ་ཡོང་བ་དང་། ཤ་ཁྱི་བདག་གི་སྔོན་དུ་རྒྱུག་གིན་ཡོད། གློ་བུར་དུ་ཤ་ཁྱིའི་གོམ་པ་ཇེ་དལ་དུ་བཏང་སྟེ། འཇབ་ནས་འགྲོ་བཞིན་ཡོད་ཚུལ་ལ་བལྟས་ན། ཕལ་ཆེར་དེས་རི་དྭགས་ཤིག་གི་དྲི་ཚོར་བ་འདྲ། རླུང་དྲག་ཏུ་འཚུབ་ནས་ལམ་འགྲམ་གྱི་སྡོང་བོ་ཕར་གཡོ་ཚུར་གཡོ་བྱེད། ངས་ནགས་གསེབ་ཀྱི་ལམ་བུ་དེད་ནས་མདུན་དུ་བལྟས་ཚེ། ལམ་གྱི་དཀྱིལ་དུ་འཕྱི་བ་ཆུང་ཆུང་ཞིག་ཡོད་ཅིང་། དེས་ལྕེབ་བྱེད་ཀྱི་ཐབས་ཟད་པའི་ངང་ནས་གཤོག་རྡབ་བྱེད་ཀྱིན་འདུག། དེའི་མཆུ་ཏོ་དང་སྡེར་མོ་ཆུང་ཆུང་སེར་བོ་ཡིན་ཞིང་། མགོ་ན་བ་སྤུ་ཙམ་ལས་སྐྱེས་མེད་པ་ལས། དེ་ནི་སྡོང་མགོའི་བྱིའུ་ཚང་ནས་སར་ལྷུང་བའི་བྱིའུ་དམར་རྗེན་ཞིག་ཡིན་པ་ཤེས་ཐུབ། ཤ་ཁྱི་དལ་བུར་བྱིའུའི་གམ་དུ་བཅར་ཏེ་ཐེངས་འགར་བསྣམས་རྗེས། ཁ་ཆེ་ཆེར་གདངས་ཤིང་མཆེ་བ་རྣོན་པོ་དེ་མངོན་ནས་འཆར་རྩིས་བྱས་པ་ན། གློ་བུར་དུ་བྱེ་མ་ཞིག་སྡོང་མགོ་ནས་རྡོ་ལྷུང་བ་བཞིན་མར་བབས་ཤིང་། ཐད་ཀར་ཤ་ཁྱིའི་མདུན་དུ་བབས། དེའི་ལུས་ཡོངས་ཀྱི་སྒྲོ་སྤུ་གཟིངས་ཤིང་འཇིགས་སྐྲག་གི་ཀུ་ཅོ་དྲག་ཏུ་སྒྲོག་གོ། བྱེ་མ་དེས་རང་ལུས་ཀྱི་བྱིའུ་འགེབས་སྲུང་བྱེད་ཅིང་། བྱིའུ་སྐྱོབ་ཅི་ཐུབ་བྱེད། ཡིན་ནའང་། ཤ་ཁྱིར་སྐྲག་པའི་དབང་གིས་ལུས་འདར་སིག་སིག་བྱེད་ཅིང་། སྐད་འཛེར་འཛེར་དུ་ཀུ་ཅོ་སྒྲོག་གོ། ཡུད་ཙམ་ན། བྱེ་མ་དེ་འགུལ་ཡང་མི་འགུལ་བར་ལངས་ཏེ། ཤ་ཁྱིར་དམར་འཛིང་བྱེད་རྒྱུའི་གྲ་སྒྲིག་བྱེད། དེའི་མིག་ལམ་དུ་ཤ་ཁྱི་ནི་ཅི་འདྲའི་སྟོབས་ཆེ་ཞིང་འཇིགས་སུ་རུང་བ་ཞིག་རེད་ཨང་། འོན་ཀྱང་། བྱེ་མ་དེ་ཉེན་ཁ་ཅི་ཡང་མེད་པའི་སྡོང་མགོ་མཐོན་པོ་རུ་བདེ་བར་སྡོད་མི་ཐུབ་སྟེ། སྟོབས་ཤུགས་དྲག་པོ་ཞིག་གིས་མར་འབབ་ཏུ་བཅུག་པ་རེད། ཤ་ཁྱི་ཧ་ལས་ཏེ་ཧད་ནས་བསྡད། བྱེ་མ་དེར་དེ་འདྲའི་སྙིང་སྟོབས་ཤིག་ཡོད་པ་ཤ་ཁྱིའི་བློ་ཡུལ་ལས་འདས་པས། དལ་བ་དལ་བུར་ཕྱིར་ནུར་བྱས་བྱུང་། ངས་མྱུར་དུ་ཤ་ཁྱི་ཕྱིར་བོས་ཤིང་། དེར་གཡོལ་ནས་ཡོང་བ་ཡིན་ནོ། སློབ་ཚན་བརྒྱད་པའི་ཐ་སྙད། ཤ་ཁྱི། ཤ་ཁྱི། འཇབ། འཇབ། བ་སྤུ། བ་སྤུ། འགེབས་སྲུང་། འགེབས་སྲུང་། ནམ། ནམ། བཅར། བཅར། གཟིངས། གཟིངས། དམར་འཛིང་། དམར་འཛིང་། ཧད། ཧད། གཡོལ། གཡོལ།